སྙན་དེབ་དེ་རྩ་བརྒྱུད་ཀྱི་བླ་མ་རྩ་ཆེན་པོ་དེ་ཚོ་དྲན་རྟེན་གྱི་ཆེད་དུ་བསྟེན་རྒྱུ་རེད། བླ་མ་ཁོ་ཚོའི་བརྒྱུད་ནས་ང་ཚོ་ལ་ཆོས་ཀྱི་བརྒྱུད་པ་དེ་ཐོབ་ཡོད་རེད། དད་པ་དང་དམ་ཚིག་གཙང་མ་ཡོད་ན་ཨ་ནི་བླ་མ་ཁོ་ཚོས་བྱིན་རླབས་ཐོབ་ཀྱི་ཡོད་རེད། དེ་སེམས་ཅན་ཚང་མ་སངས་རྒྱས་ཐོབ་ཡག་གི་གཞི་རྩ་རེད་བསྡད་ཡོད་རེད། དེ་ག་ནང་བཞིན་རྒྱ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་མཁན་དང་ཧ་གོ་དོན་ཡོད་མཁན་དེང་སང་མང་རུ་མང་རུ་འགྲོ་ཡི་ཡོད་རེད། ཁོང་ཚོས་དོན་དག་གི་ཆེད་དུ་དང་དེ་བཞིན་ཆོས་སྐྱོང་དེ་དངོས་གནས་ཁོ་རང་སུ་ཡིན་མིན་འགྲེལ་བཤད་རྒྱབ་ཡག་དང་། དེ་བཞིན་ཆོས་སྐྱོང་དེ་ཡི་དགོངས་པ་དངོས་གནས་ཁོ་རང་ག་རེ་ཡིན་མིན་དེ་ཚོ་གསལ་པོ་ཧ་གོ་ཐུབ་པ་བཟོ་ཡག་དེ་སྙན་དེབ་དེ་ཡི་དམིགས་ཡུལ་རེད། ཆོས་སྐྱོང་དེ་ཡེ་ཤེས་པ་དངོས་གནས་ཡིན་པ་དང་། དེ་བཞིན་ཁོང་བྱིན་རླབས་ཆེན་པོ་ཡོད་པ་དང་ཁྱད་པར་ཅན་ཡིན་པ་དེ་བླ་མ་ཆེན་པོས་དེ་འདྲ་མང་པོས་མཁྱེན་གྱི་ཡོད་རེད། དེ་མཁྱེན་ཙང་ཁོང་ཚོས་ལྷ་དེ་ཡེ་ཤེས་པ་དངོས་ཡིན་པ་དང་། དེ་བཞིན་སོ་སོའི་ཐོག་ནས་ཀྱང་ཡིད་ཆེས་བློ་སྐྱེད་གཙང་མ་གནང་ཡོད་རེད། བླ་མ་དེ་ཚོ་ཁ་ཤས་སྐུ་ཚེ་སྔ་མ་སྔ་མ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་བཞུགས་ཡོད་དུས་ནས་ཕེབས་ཡོད་རེད། ལོ་བརྒྱ་ཕྲག་མང་པོའི་རིང་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་འགྲོ་བ་སེམས་ཅན་ལ་སྙིང་རྗེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་དེ་དང་དེ་ཡི་སེམས་ཅན་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་དུས་ཚོད་དང་གནས་སྟངས་དེ་དང་འཚམས་པའི་ཐོག་ནས་འགའ་ཤས་ལ་གྲུ་དང་འགའ་ཤས་ལ་ཟམ་པ་སོགས་སྤྲུལ་གྲངས་མི་འདྲ་བ་མང་པོ་བསྟན་གྱི་ཡོད་རེད། ལེའུ་དང་པོ། ལམ་ཁ་བརླག་པ། ཝེ། ག་རེ་བྱས་སོང་། ག་རེ་བྱས་ནས་ངུ་གི་ཡོད། ལམ་ཁ་བརླག་སོང་། ཨ་མ་རྙེད་ཀྱི་མི་འདུག་ང་ཞེད་ཀྱི་འདུག་སེམས་ཁྲལ་བྱེད་དགོས་མ་རེད་བུ། ཁྱོད་རང་གི་ཨ་མ་ཏན་ཏན་དེ་ཡི་འགྲམ་གཡས་གཡོན་གཅིག་ལ་ཡོད་རེད། འདིར་ཁྱོད་རང་ལ་ཉེན་ཁ་གང་ཡང་ཡོད་མ་རེད། ཁྱོད་རང་གིས་ག་རེ་ཧ་གོ་གི་ཡོད། ཨ་མས་ང་མ་རྙེད་ན་ག་རེ་བྱེད་གས། ང་གཅིག་པུ་ལྷག་ན་ཞེད་པ་ལ། ནང་ལ་གང་འདྲ་སེ་ལོག་དགོས་རེད། འདི་ས་ཆ་བཙན་པོ་རེད། ཁྱོད་རང་ལ་ཉེན་ཁ་ཁྱོན་ནས་ཡོད་མ་རེད། ཁྱོད་རང་ལ་སྐྱབས་ཡོད་རེད། ཚང་མ་འགྲིག་འགྲོ་གི་རེད། ཁྱོད་རང་ལྟོས་ཨ། ང་ལ་སྐྱབས་ཡོད་རེད་ཨེ། ཡ་གིར་ལྟོས་དང་། སྐུ་འདྲ་དེ་མཐོང་གི་འདུག་གམ། སུ་རེད་ཧ་གོ་གི་ཡོད་པས། ཨོ། དེ་སུ་རེད། འདི་སྲུང་མ་དཔེ་རྩ་ཆེན་པོ་གཅིག་རེད། འདི་རྡོ་རྗེ་ཤུགས་ལྡན་རེད། འདི་སྲུང་མ་དཔེ་རྩ་ཆེན་པོ་གཅིག་རེད་པས། ཁོང་གིས་གང་སྐྱབས་ཀྱི་ཡོད་དང་། ཨོ། སྲུང་ཡག་དཔེ་མང་པོ་ཡོད་རེད། ཡིན་ན་ཡང་ད་ལྟ་ཁོང་གིས་ཁྱོད་རང་སྲུང་གནང་གི་ཡོད་རེད། ང་ཨེ། རེད་ད། ཏན་ཏན་རང་རེད། སྲུང་ཡག་གཞན་པ་དེ་ཚོ་དང་མཉམ་དུ་རྡོ་རྗེ་ཤུགས་ལྡན་གྱིས་ང་རང་ཚོ་ཚང་མ་ཡང་སྲུང་གནང་གི་ཡོད་རེད་ད། བྱས་ཙང་བུ་སེམས་ཁྲལ་མ་བྱེད་ཨང་། ང་ཟླ་བ་ཡིན། ཨ་ལས། བྱས་ན་ཟླ་བ། ཁྱོད་རང་དེར་སྒུག་སྡོད་དང་། ཤུགས་ལྡན་གྱིས་ཁྱོད་རང་གི་ཨ་མ་ལ་ཚུར་ཁྱོད་རང་ཡོད་ས་ལ་སླེབས་པ་བཟོ་ཡི་རེད། འདི་འདྲ་ཡོང་བ་བཟོ་ཐུབ་ཀྱི་ཡོད་རེད་པས། འདི་གས་ཡོད་མ་རེད། ང་གཉིས་ཁྱོད་རང་གི་ཨ་མ་སྒུག་པའི་རིང་འདི་ལ་ཤུགས་ལྡན་བྱུང་སྟངས་ཀྱི་ལོ་རྒྱུས་ཅིག་ཉན་གྱི་ཡིན་པས། འོ་རེད། ང་ཉན་འདོད་ཡོད། རྡོ་རྗེ་ཤུགས་ལྡན་སྲུང་མ་གཅིག་པུ་མ་རེད། ཁོའི་ནང་པའི་གི་བསྟན་པ་སྲུང་མཁན་གྱི་སྲུང་མ་ནུས་པ་ཆེན་པོ་ཡོད་མཁན་གྱི་ཞིག་རེད། བསྟན་པ་སྲུང་མཁན་གྱི་སྲུང་མ་ཟེར་ན་ག་རེ་རེད། ཨ་ལས། ངས་དེ་མ་བཤད་གོང་ལ་སངས་རྒྱས་ཟེར་ན་སུ་རེད་ཧ་གོ་གི་ཡོད་པས། ཧ་གོ་དགོས་བྱུང་། སངས་རྒྱས་སུ་ཡིན་ད་ང་ཤེས་ཀྱི་ཡོད། མི་ཚང་མས་ཧ་གོ་གི་ཡོད་རེད། ཚང་མ་མ་ཤི་བར་དུ་ཤིང་སྡོང་གི་འོག་ལ་བསྡད་པ་རེད། ཤིང་སྡོང་གི་འོག་ལ་དོན་མེད་དུ་བསྡད་པ་མ་རེད། ལབ་དགོས་པས། མི་ཡི་མི་ཚེའི་སྐོར་དང་། ད་ག་ནང་བཞིན་མི་ཚེའི་ནང་ལ་དཀའ་ངལ་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་ཚོའི་དོན་དག་ལ་ཤིང་སྡོང་གི་འོག་ལ་སྒོམ་བརྒྱབ་ནས་བཞུགས་པ་རེད། དེ་ནས་ཁོ་རང་གིས་མི་ཚེའི་རིང་ལ་སློབ་མ་མང་པོ་ལ་ཆོས་ཀྱི་ལམ་བསྟན་པ་རེད། དེ་ནས་མི་ཚོས་དགོན་པ་མང་པོ་བཞེངས་པ་རེད། སངས་རྒྱས་ཀྱི་ཆོས་ལ་མི་ཚོས་རྩ་ཆེན་པོ་བརྩིས་ཙང་དེང་སང་གི་བར་དུ་བསྡད་པ་རེད། བྱས་ཙང་ཚང་མ་ཤེས་པ་གཅིག་པུ་མ་རེད། ཨོ། ད་ངས་ཧ་གོ་བྱུང་། རང་གིས་སྒྲུང་མུ་མཐུད་ནས་བཤད་རོགས་གནང་།